བརྙན་ཐུང་དེ་གསན་གཟིགས་གནང་མཁན་ཚང་མ་ལ། རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ངས་དེ་བརྙན་ཐུང་འདིའི་ནང་ལ་ཡ། ཨ་ནི་བོད་ཡིག་ཀློག་ཡག་བོད་སྐད་གསན་ཡག་གི་གོ་སྐབས། དེ་ནས་ག་རེ་ཞུ་དགོས་རེད། སྐུ་མདུན་གྱི་མཛད་རྣམ་ནས་ཚིག་གྲུབ་གཉིས་གསུམ། ཨ་ནི་ད་ག་ནང་བཞིན་ཀུན་བཟང་བླ་མའི་ཞལ་ལུང་ནས་ཚིག་གྲུབ་གཅིག་གཉིས། དེ་འདྲས་ཨ་ནི་འདི་ནང་ལ་གཞས་ཞབས་བྲོ། གང་ལྟར་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་བརྙན་ཐུང་རྐྱང་རྐྱང་ངས་འདི་ནང་ལ་བཏང་གི་ཡོད། ཨ་ནི། ད་ད་ལྟ་ཕྱིས་སུ། ད་ལྟ་དེ་ངའི་བརྙན་ཐུང་གཟིགས་མཁན་མང་ཆེ་བ་རྒྱ་གར་ནས་རེད། དེ་ནས་སྔོན་མ་ཡིན་ན་བལ་ཡུལ། གསན་གཟིགས་གནང་མཁན་མང་ཤོས་གཉིས་པ་བལ་ཡུལ་ནས་རེད། ད་ད་ལྟའི་ཆ་ལ་ཨ་ནི་གསན་གཟིགས་གནང་མཁན་མང་ཤོས་གཉིས་པ་འདི་ཨ་མི་རི་ཀ་ནས་གསན་གཟིགས་གནང་གི་འདུག་དེ་ནས་གསུམ་པ་འདི་ལ་ད་ཀེ་ན་ཌ་སླེབས་ཀྱི་འདུག་ད་ངས་ཚོད་དཔག་བྱས་པ་ཡིན་ན། ཨ་ནི་རྒྱ་གར་ནས། ད་ག་རེ་ཞུ་དགོས་རེད། མི་ཚེ་སྐྱེལ་ཡ་རྒྱ་གར་ལ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ཙང་། ཨ་ནི་ཕྱི་རྒྱལ་ལ་ཕེབས་མཁན་ཚོའི་ཨ་ཝ་དང་སྲས་མོ་ཚོ་ཡིན་ཤག་བྱེད་ཀྱི་ཡོད། ཡིན་ཤག་བྱེད་ཀྱི་ཡོད། དེ་ནས་ད། བོད་ཡིག་བསླབ་པ་ཡིན་ན་གསན་གཟིགས་གནང་མཁན་ཏོག་ཙམ་ཉུང་ང་བྱས། དེ་ནས་ཡང་གཞས་ཞབས་བྲོ་འདི་འདྲའི་བླུགས་པ་ཡིན་ན། བོད་ཡིག་ཀློག་ཡག་ལས་གཞས་ཞབས་བྲོ་འདི་འདྲའི་གསན་གཟིགས་གནང་མཁན་མང་ང་བྱས། དེ་ནས་ག་རེ་ཞུ་དགོས་རེད། དེ་ནས་ད་སྤྱི་འགྲོས་མི་འགྲོ་འདི་འདྲའི་ཞུས་པ་ཡིན་ན། ང་རང་གི་ལོ་རྒྱུས་དང་འདི་འདྲའི་སྐོར་ལ་ཞུས་པ་ཡིན་ན། ཨ་ནི་གསན་གཟིགས་གནང་མཁན་མང་པོ་ཞེ་དྲག་ཕེབས་ཀྱི་འདུག་ཨ་ནི་ངས་ཡང་འདི་འདྲ་ཟེར་ག་རེ་ཞུ་དགོས་རེད། ངས་ལོ་རྒྱུས་འདི་འདྲ་ཞུས་པའི་སྐབས་ལ། ཨ་ནི་ཁྱེད་རང་ཚོ་ལ་ཡང་བོད་སྐད་གསན་ཡག་གི་གོ་སྐབས་ཡོང་གི་རེད་བསམ་བྱས། དེ་དང་མཉམ་དུ་སྔོན་མ་དངོས་གནས་དྲང་གནས་བྱུང་བའི་ལོ་རྒྱུས་འདི་འདྲ། མ་བྱུང་བའི་ལོ་རྒྱུས་འདི་འདྲ་བཤད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་པ། བྱས་ཙང་ད་འདི་ལོ་རྒྱུས་བྱས། དེ་འདྲའི་ངས་ཁྱེད་རང་ཚོ་ལ་ངའི་བརྙན་ཐུང་བརྒྱུད་ནས་ཉིན་ལྟར་རེ་བཞིན་བོད་ཡིག་ཡང་ན་བོད་སྐད་ཡང་ན་ཞབས་བྲོ་ཡང་ན་མཛད་རྣམ་ནས་ཚིག་གྲུབ་གཉིས་གསུམ། ཡང་ན་ཀུན་བཟང་བླ་མའི་ཞལ་ལུང་ནས་ཚིག་གྲུབ་གཉིས་གསུམ། ཡང་ན་གཏམ་དཔེ་གང་ལྟར། བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་པའི་བཀའ་མོལ་རྐྱང་རྐྱང་ངས་ཞུ་གི་ཡོད། དེ་ནས་ད་ག་རེ་ཞུ་དགོས་རེད། མང་ཆེ་བས་འདི་འདྲའི་ལོ་རྒྱུས་འདི་འདྲའི་བཤད་པ་ཡིན་ན་མཉེས་པོ་ཞེ་དྲག་གནང་གི་འདུག་བྱས་ཙང་ད་ད་རིང་འདི་ངས་ག་རེ་ཞུ་ཡ་ཡིན་ཟེར་ན། ཁྱེད་རང་ཚོ་ལ་གཙོ་བོ་དམིགས་ཡུལ་གཙོ་བོ་འདི་ཁྱེད་རང་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་ཆེད་དུ། དེ་དང་མཉམ་དུ་ཨ་ནི་དེ་འདྲའི་ཡང་ལོ་རྒྱུས་དང་མི་གཞན་དག་གི་བསམ་ཚུལ་དང་དེ་འདྲའི་གསན་བཞག་པ་ཡིན་ན། ཨ་ནི་མཐོང་རྒྱ་དང་མཐོང་རྒྱ་ཐོས་རྒྱ་ཆེ་བ་ཡོང་གི་རེད་པ། ད་གནས་ཚུལ་ག་རེ་ཡིན་ན་གཅིག་ལ། ག་རེ་ཡིན་ནའི་འདི་ལ་ཕྱོགས་མང་པོ་ནས་གཟིགས་དགོས་ཀྱི་ཡོད་རེད་པ། ཕྱོགས་མང་པོ་ནས། ཨ་ནི་ད་ངས་ཕྱོགས་གཞན་དག་ཅིག་ནས་ངས་ཁྱེད་རང་ཚོ་ལ་གཉེན་སྒྲིག་གི་སྐོར་ལ། གཉེན་སྒྲིག་གཉེན་སྒྲིག་ཟེར་ན་ག་རེ་ཞུ་དགོས་རེད། ཨིན་ཇིའི་སྐད་ལ། ག་རེ་ཞུ་དགོས་རེད། ཨིན་གེཇ་མེན་ཡང་ན། ག་རེ་ཞུ་དགོས་རེད། ཝེ་ཌིང་ཡང་ན། to get married དེའི་སྐོར་ལ། to get married དེའི་སྐོར་ལ་ངས་ཁྱེད་རང་ཚོ་ལ་བསམ་བློ་བཏང་ཕྱོགས་གཞན་དག་ཅིག་ནས་ ཁྱེད་རང་ཚོ་ལ་བཀའ་མོལ་ཞུས་པ་ཡིན་ན་ཡང་ཁྱེད་རང་ཚོ་འདི་ལ་དགོངས་པ་བཞེས་ཡ་ཅིག་ཡོང་གི་རེད་པ། ཨ་ནི་ད་གཉེན་སྒྲིག་བྱས་ཟེར་ན་ཆང་ས་རྒྱབ་ལ་གཉེན་སྒྲིག་བྱས་གསུང་གི་ཡོད་རེད་པ། སྤྱིར་བཏང་ང་རང་ཚོའི་ཕལ་སྐད་ལ་ཆང་ས་རྒྱབ། ཨ་ནི་ཡི་གེ་དེ་འདྲ་ལ་གཉེན་སྒྲིག་བྱས་དེ་འདྲ། གཉེན་སྒྲིག་བྱས་ཟེར་ན། ཨ་ནི་བུ་གཅིག་དང་བུ་མོ་གཅིག་ཆང་ས་བརྒྱབ་པའི་དོན་རེད་པ། ད་གཉེན་སྒྲིག་བྱས་པའི་སྐབས་ལ། ད་སྔོན་མ་ཡིན་ན་བུ་གཅིག་དང་བུ་མོ་གཅིག་ཆང་ས་བརྒྱབ་དང་མ་བརྒྱབ། སུའི་མཉམ་དུ་བརྒྱབ་དགོས་ཀྱི་ཡོད་མེད། ཕ་མས་ཐག་བཅད་ཀྱི་ཡོད་རེད། ཕ་མས་ཐག་བཅད་ཀྱི་ཡོད་རེད་ད། ཕ་མས་ག་འདྲས་ཐག་བཅད་ཀྱི་ཡོད་རེད་ཟེར་ན། ཕ་མས་དཔེར་ན། དང་པོ་དེ་ལ་ག་འདྲས། ལོ་རྟགས་མཐུན་གྱི་ཡོད་མེད། དང་པོ་དེ་ལོ་རྟགས་མཐུན་གྱི་ཡོད་མེད་ཟེར་གྱི་ཡོད་རེད། འདི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ལོ་རྟགས་མ་མཐུན་ན། ཕར་ཕྱོགས་ཀྱི་མི་དེ་ཡག་པོ་ག་ཚོད་ཡོད་ན་ཡང་། དེ་དང་མཉམ་དུ་མཐུན་གྱི་ཡོད་མ་རེད། ལོ་རྟགས་མ་མཐུན་ན་མཐུན་གྱི་ཡོད་མ་རེད་བ། དེ་ནས་ཕ་མ་ཚོས་ལྟ་བའི་སྐབས་ལ་རིགས་རུས་ལྟ་གི་ཡོད་རེད། རིགས་ག་འདྲས་རེད། རིགས་དེ་རིགས་ཡག་པོ་རེད་པས། རིགས་དམའ་པོ་རེད་པས། རིགས་དེ་ག་འདྲས་རེད་ཟེར་ནས་ཁོ་རང་ཚོས་ཉམས་ཞིབ་གནང་གི་ཡོད་རེད། ད་རིགས་རུས་ཟེར་ཡ་དེ་ཡང་། ད་རིགས་ཡག་པོ་དང་རིགས་སྡུག་ཅག་ཟེར་ཡ་དེ་ཡང་། རྒྱུ་མཚན་ལྡན་པ་གཅིག་མ་རེད། ད་དཔེར་ན་ང་ཚོས་མགར་བ་ལ་རིགས་སྡུག་ཅག་ཟེར་གྱི་ཡོད་རེད་པ། ཡིན་ནའི་མགར་བས་སྐུ་འདྲ་བཟོ་གི་ཡོད་རེད། འགའ་རེས་ཏིང་བཟོ་གི་ཡོད་རེད། འགའ་རེས་ཚང་མ་བཟོ་གི་ཡོད་རེད། ཨ་ནི་ཁོང་ཚོ་རིགས་དམའ་པོ་ཡིན་དགོས་པའི་རྒྱུ་མཚན་ང་རང་ཚོས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་སྤྱི་ཚོགས་ཀྱི་ནང་ལ་མཐོང་རྒྱ་ཐོས་རྒྱ་ཞེ་དྲག་མེད་དུས་ཙམ་པ། ཨ་ནི་འདི་འདྲའི་གི་བསམ་བློ་སྦུ་སུབ་དོག་པོ། ཨ་ནི་དངུལ་བཟོ་བ་དང་གསེར་བཟོ་བ་ལྕགས་བཟོ་བ་དེ་གའི་དེ་རིགས་སྡུག་ཅག་རེད། བྱས་ནས་དེ་འདྲའི་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་དེ་འདྲའི་གསུང་སྲོལ་ཡོད་རེད་པ། ད་འདི་དངོས་གནས་བྱས་ན་མགར་བ་ཡིན་པ་ཙམ་གྱིས་རིགས་སྡུག་ཅག་ཡིན་པ་ཁྱབ་ཀྱི་མ་རེད་པ། ད་ཡིན་ན་ཡང་ང་ཚོའི་ཀླད་པའི་ནང་ལ་དེ་འདྲ་བླུགས་བཞག་རེད། མགར་བ་ཟེར་ན་ང་ཚོས་བྲིས་པའི་སྐབས་ལ་མགར་བ། མ་འོག་ག་ར་མགར་བ། མགར་བ་དཔེ་ཆ་དེ་འདྲའི་ནང་ལ་མགར་བ་བྲིས་ཀྱི་ཡོད་རེད། ང་ཚོ་སྐད་ཆ་བཤད་པའི་སྐབས་ལ་མགར་ར་ཟེར་གྱི་ཡོད་རེད། འདི་ཁོང་ཚོ་རིགས་སྡུག་ཅག་བརྩི་དགོས་པའི་རྒྱུ་མཚན། དཔེར་ན་ཤན་པ་རིགས་སྡུག་ཅག་རེད་ལབ་པ་ཡིན་ན། ད་འདི་རྒྱུ་མཚན་དང་ལྡན་པ། ཁོ་བྱམས་སྙིང་རྗེ། སོ་སོའི་ལྟོ་གོས་འཚོལ་ཡག་གི་ཆེད་དུ་སེམས་ཅན་གཞན་དག་ཅིག་བསད་བྱས། ཨ་ནི་སོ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 འི་ཉིན་རེ་ཉིན་རེ་མི་ཚེ་སྐྱེལ་ཡག་གི་ཀུན་སློང་འཁྱེར་བ་ལ་བརྟེན་ནས། ད་རིགས་སྡུག་ཅག་ལབ་པ་ཆ་བཞག་ཡིན་ནའི། ད་མགར་བ་རིགས་སྡུག་ཅག་ག་འདྲས་རེད། ཨ་ནི་རྒྱ་གར་ལ་ཡིན་ན་སྐྲ་བཞར་ཡོད་རེད་པ། བར་བར་དེ་ཡང་རིགས་སྡུག་ཅག་བརྩི་གི་ཡོད་རེད། དེ་ནས་དུག་ལོག་འཚེམ་མཁན་ཡོད་རེད་པ། ག་རེ་ཞུ་དགོས་རེད། ཊེ་ལར། ད་རྒྱ་གར་ལ་ཡིན་ན་རིགས་སྡུག་ཅག་བརྩི་གི་ཡོད་རེད། ཡིན་ནའི་རྒྱ་གར་བོད་པའི་གི་ནང་ལ་དབུ་བླ་ཟེར་ནས་ཞེ་དྲག་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། དབུ་བླ་ཟེར་ནས་ཞེ་དྲག་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། ད་རིགས་ཡག་པོ། དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན། སྐྲ་བཞར། དུག་ལོག་འཚེམ་མཁན། གཞས་བཏང་མཁན། ཨ་ནི་ག་རེ་ཞུ་དགོས་རེད། མགར་བ། ད་འདི་ཚོ་རིགས་སྡུག་ཅག་བརྩི་གི་ཡོད་རེད་པ། དངོས་གནས་ཀྱི་དེ་ང་རང་ཚོ་ད་གཏི་མུག་དང་མ་རིག་པ་དབང་གིས་དེ་ཕར་ཕྱོགས་ཀྱི་དེ་མགར་བ་རེད་ཟེར་ན་མི་དེ་སྡུག་ཅག་ཡིན་ཤག་ཤག་བྱེད་ཀྱི་ཡོད་རེད་པ། ད་ཕ་མ་ཚོས་འདི་འདྲ་ལྟ་གི་ཡོད་རེད། མགར་བ་ཡིན་ན་ཆང་ས་མ་རྒྱབ་ཨ། དེ་རིགས་སྡུག་ཅག་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་རིགས་སྡུག་ཅག་ཡིན་པས་ རྒྱུ་མཚན་དྲང་ཡག་གང་ཡང་ཡོད་མ་རེད། དེ་འདྲ་བྱས་བྱས་ད། སྒར་པ་ཚོ་ཡང་ཁོ་རང་ཚོས་ད་ལས་ཀ་འདི་གཡུག་བྱས། ཨ་ནི་ལག་ཤེས་ཡག་པོ་འདི་འདྲ་ག་ལེ་ག་ལེ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ནས་བརླག་འགྲོ་གི་ཡོད་རེད། དེ་ནས་ད་ཕར་ཕྱོགས་ཡང་བུ་དེ་དཔེ་རིགས་ཡག་པོ་རེད་ད་ལབ་པའི་སྐབས་ལ། འདི་སྐུ་དྲག་གི་བུ་རེད། དེ་འདྲ་ལབ་པ་ཡིན་ན་ཡང་འདི་ཡག་པོ་ཡིན་པའི་རྒྱུ་མཚན་དྲང་ཡག་གང་ཡང་ཡོད་མ་རེད། ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སྐུ་དྲག་ཟེར་ན་ནི་སྐབས་རེ་སྐབས་རེ་འདི་ཡག་པོ་བརྩི་གི་ཡོད་རེད། སྐབས་རེ་སྐབས་རེ་འདི་སྡུག་ཅག་བརྩི་གི་ཡོད་རེད་ཁོ། ད་རྒྱ་གར་ལ་ཡིན་ན་སྔོན་མ་ཡིན་ན་ང་རང་ཚོ་སྐུ་དྲག་ཟེར་ཡ་དེ་རྒྱ་གར་ལ་ཇ་མིན་དར་ཟེར་ཡ་དང་གཅིག་པ་རེད། ཇ་མིན་དར། ཨིན་ཇིའི་སྐད་ལ་ག་རེ་ཞུ་དགོས་ཟེར་ན་ཨ་ནི་ག་རེ་ཟ། State owner། ཨ་ནི་འདི་ཚོ་ལ་ད་སྐུ་དྲག་གིས་ཐུབ་ཚོད་བཏང་པ་འདི་བོད་པ་གཅིག་པོ་ལ་མ་རེད། ཡུ་རོབ་ལ་ཡང་ཕིའུ་ཌལ་སིས་ཊེམ་གྱི་སྐབས་ལ་མི་མང་ལ་སྡུག་པོ་ཞེ་དྲག་བཏང་ཡོད་རེད། རྒྱ་གར་ལ་ཡང་ཇ་མིན་དཱ་རི་སིས་ཊེམ་སྐབས་ལ་ཁོང་ཚོས་ཞིང་པ་སྐྱོ་པོ་ཚོ་ལ་ཐུབ་ཚོད་ཞེ་དྲག་བཏང་ཡོད་རེད། ད་ག་ནང་བཞིན་བོད་ལ་ཡང་གཅིག་པ་བྱུང་བ་རེད། ད་འདི་ཕར་ཕྱོགས་ཀྱི་འདི་རིགས་ཡག་པོ་རེད་ཟེར་ནས་རིགས་ཡག་པོ་རེད་ལབ་ཀྱི་ཡོད་རེད་དེ། འདི་ལ་རིགས་ཡག་པོ་ཡིན་པའི་རྒྱུ་མཚན་དྲང་ཡག་གང་ཡང་ཡོད་མ་རེད། ཨ་ནི་ཡང་ཕར་ཕྱོགས་འདི་རིགས་སྡུག་ཅག་རེད་ལབ་པའི་སྐབས་ལ་ཡང་རིགས་སྡུག་ཅག་ཡིན་དགོས་པའི་རྒྱུ་མཚན་དྲང་ཡག་གང་ཡང་ཡོད་མ་རེད། གང་ལྟར་འདི་འདྲའི་ཅིག་ལ་ཨ་ནི་བསམ་ཚུལ་འདི་འདྲའི་ཅིག་འཁྱེར་བྱས། ཨ་ནི་ད་གཉེན་སྒྲིག་བྱེད་ཀྱི་ཡོད་རེད། དང་པོ་ལོ་རྟགས་མཐུན་དགོས་ཀྱི་ཡོད་རེད། དེ་ནས་ད་རིགས་ཡག་པོ་ཟེར་ན་ད་ཕ་གི་བུ་དེ་རིགས་ཡག་པོ་རེད། ཕ་གི་མནའ་མ་དེ་རིགས་ཡག་པོ་རེད། བུ་མོ་དེ་ལེན་ན་འགྲིག་གི་རེད་ཟེར་བྱས། དེ་འདྲས་ལབ་ཀྱི་ཡོད་རེད། ཨ་ནི་ཆང་ས་རྒྱབ་ཡག་གི་དུས་ཚོད་འདི་ཡང་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། སྔོན་མ་ཡིན་ན་དར་ནག་དང་དེ་འདྲས་མང་པོ་ཅིག་བཤད་ཡག་ཡོད་རེད། འདི་ཡང་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ནས་གལ་ཆེ་ཤོས་ག་རེ་བརྩི་གི་ཡོད་རེད་ཟེར་ན། དེའི་སྐབས་ཀྱི་ད་དཔེར་ན་མནའ་མ་ཅིག་ལེན་ཡག་ཡིན་ན། མནའ་མ་འདི་ལ་ཡོན་ཏན་གལ་ཆེ་ཤོས་ག་རེ་རེད་ཟེར་ན། ཡོན་ཏན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ལས་ཀ་ཧུར་པོ། ད་ལས་ཀ་ཧུར་པོ་འདི་ཆ་རྐྱེན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ལས་ཀ་ཧུར་པོ་ཡོད་དགོས་ཀྱི་ཡོད་རེད། ཨ་ནི་མི་སྤྱི་ཡོངས་ནས་བཤད་པ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་ནང་ལ་མི་དེ་བརྟན་པོ། མི་གཅིག་བརྟན་པོ་དགོས་ཀྱི་ཡོད་རེད། ད་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། བརྟན་པོ། མི་དེ་འགྱུར་ཆོག་ཆོག་མེད་པ། ཁོ་རང་གི་གཤིས་ཀ་ག་འདྲའི་ཡོད་པ་དེ་དུས་རྟག་ཏུ་དེ་རང་ལ་གནས་མཁན་གྱི་མི་དེ་མི་ཡག་པོ་བརྩི་གི་ཡོད་རེད། བྱས་ཙང་ད་སྔོན་མའི་ལུགས་སྲོལ་ལ་ཨ་ནི་དང་པོ་ལོ་རྟགས་ལྟ་གི་ཡོད་རེད། ལོ་རྟགས་མཐུན་མ་མཐུན་ལྟ་གི་ཡོད་རེད། སུའི་མཉམ་དུ་ཆང་ས་རྒྱབ་དགོས་དང་མ་དགོས་ཕ་མས་ཐག་བཅད་ཀྱི་ཡོད་རེད། ཨ་ནི་དེ་ཡང་ད་ཕ་མ་ཚོས་ག་འདྲས་ལྟ་དགོས་ཟེར་ན། མ་འོངས་པ་ལ་ཡག་པོ་ཡོང་ཡག་གི་ཆེད་དུ། ཕ་མ་ཚོ་ལ་ད་ཉམས་མྱོང་མང་ང་ཡོད་པ་ལ་བརྟེན་ནས། ཨ་ནི་ཕ་མས་ཐག་བཅད་གནང་གི་ཡོད་རེད། དེ་ནས་ད་ལོ་རྟགས་མཐུན་དགོས་ཀྱི་ཡོད་རེད། ཕ་ཕྱོགས་ཀྱི་བུ་དེ་རིགས་ཡག་པོ། ཡང་ན་མནའ་མ་དེ་རིགས་ཡག་པོ་ཟེར་ནས། ད་གང་ལྟར་རྒྱུ་མཚན་མེད་ན་ཡང་དེ་འདྲས་ཅིག་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནས་ལས་ཀ་ཧུར་པོ་དགོས་ཀྱི་ཡོད་རེད། ཨ་ནི་བརྟན་པོ། ད་ལྟའི་དུས་ཚོད་ལ་ཡང་བརྟན་པོ་དགོས་ཡ་དེ་ད་ལྟ་ཡང་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནས་ཡང་ད་དེང་སང་ག་རེ་ཡོང་གི་ཡོད་རེད་ཟེར་ན། ད་དེང་དུས་ཀྱི་ཕོ་གསར་མོ་གསར་ཚོ་གཅིག་ཁོ་རང་ཚོ་གཉེན་སྒྲིག་བྱས་པའི་སྐབས་ལ་ཕྱི་ཚུལ་འདི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ཕྱི་ཚུལ། Outside appearance། གཟུགས་པོ་རིང་པོ། ཤ་དཀར་པོ། ཨ་ནི་སྐྲ་ཤང་ཤང་། ཨ་ནི་མིག་ཆེན་པོ་འདི་འདྲའི་ཅིག་ལ་ད་ལྟའི་དུས་སྐབས་ལ་ཨ་ནི་སྐྲ་ཤང་ཤང་གཟུགས་པོ་རིང་པོ། ཨ་ནི་མིག་ཆེན་པོ། ཤ་དཀར་པོ། འདི་འདྲའི་ཅིག་ལ་ཡག་པོ་བརྩི་གི་ཡོད་རེད། འདི་ཡང་ད་ལྟའི་སྐབས་ལ་འདི་ཡག་པོ་བརྩི་གི་ཡོད་རེད་དེ། ཡང་ལོ་རྒས་རྗེས་ལ་བསམ་ཚུལ་འདི་འགྱུར་གི་ཡོད་རེད། ཡང་དེའི་སྐབས་ལ་ཡང་ཤ་སྐམ་པོ་གཟུགས་པོ་རིང་པོ་འདི་ཡག་པོ་བརྩི་གི་ཡོད་དམ་མེད། ཨ་ནི་ཏན་ཏན་ཞུ་ཐུབ་ཡ་ཡོད་མ་རེད། གང་ལྟར་ད་མིའི་གི་བསམ་བློ་བཏང་སྟངས་མཚམས་མཚམས་རྒྱུ་མཚན་ཞེ་དྲག་མེད་ན་ཡང་དེ་ལ་ཡིད་ཆེས་ཤུགས་ཆེན་པོ་ཞེ་དྲག་གནང་གི་ཡོད་རེད་པ། ད་ག་ཞུ་དགོས་རེད། ངས་དེ་ཁྱེད་རང་ཚོ་ལ་ཅི་འདྲི་མི་འདྲི་ཞུ་གི་ཡོད། ད་ཡིན་ན་ཡང་སྐད་ཆ་ཆོ་རྩ་བ་ནས་མེད་པ་ཡང་མ་རེད། དེ་ནས་ད་ཕོ་གསར་མོ་གསར་ཚོས་དེང་དུས་ཕོ་གསར་མོ་གསར་ཚོས་ཕྱི་ཚུལ་གལ་ཆེ་ཤོས་བརྩི་གི་ཡོད་རེད། ཕྱི་ཚུལ་ཡག་པོ་ཟེར་ན་ད་ལྟའི་དུས་ཚོད་ལ་གཟུགས་པོ་རིང་པོ། གཟུགས་པོ་སྐམ་པོ། མིག་ཆེན་པོ། སྐྲ་ཤང་ཤང་ཡོད་མཁན་འདི་འདྲའི་གཅིག་ལ་ཨ་ནི་ལྟ་བཟོ་དོད་པོ་ཡང་ན་མཛེས་པོ་བརྩི་གི་ཡོད་རེད་པ། ད་འདི་ག་རེ་བྱས་ནས་འདི་འདྲའི་ཕོ་གསར་མོ་གསར་ཚོས་འདི་འདྲའི་བསམ་གྱི་ཡོད་རེད་ཟེར་ན། ད་འདིའི་རྒྱབ་ལ་དོན་དག་ཤུགས་ཆེན་པོ་ཞེ་དྲག་ཡོད་རེད། རྒྱུ་མཚན་ཤུགས་ཆེན་པོ་ཞེ་དྲག་ཡོད་རེད། རྒྱུ་མཚན་ཤུགས་ཆེན་པོ་ག་འདྲས་ཡོད་རེད་ཟེར་ན། ཆང་ས་རྒྱབ། ཨ་ནི་ཡང་བསྐྱར་སྤུ་གུ་སྐྱེ་ཡག་གི་འདོད་པ་འདི། འདི་རྒྱུ་མཚན་འདི་ག་རེ་རེད་ཟེར་ན། They want their gene to survive on this earth as long as the earth remains. Instinctively. ང་ཚོ་དེ་འདྲ་བསམ་བློ་འདི་ཕྱི་ཚུལ་འདི་གལ་ཆེན་པོ་བརྩི་དགོས་ཡ་འདི། We instinctively know that ག་རེ་བསམ་གྱི་ཡོད་རེད་ཟེར་ན། ང་ཚོ་རང་བཞིན་གྱིས་ངས་ཅིག་ཁ་རྒྱུག་ཧ་གོ་གི་ཡོད་མ་རེད། ད་དང་པོ་ཡིན་ན་ཡང་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་ཚུལ་ཡག་པོ་ཡོད་ན། སྐྱེ་དམན་འདི་ཕྱི་ཚུལ་ཡག་པོ་ཡོད་ན། ཁྱོ་ག་འདི་ཕྱི་ཚུལ་ཡག་པོ་ཡོད་ན། ཨ་ནི་མ་འོངས་པ་ལ་སྤུ་གུ་ཚོ་ཡང་ལམ་འགྲོ་ཡོང་ཡག་གི་རེ་བ་ཆེ་བ་ཡོད་རེད། འདུག་བལྟས་པ་ཙམ་གྱིས་མི་སྣང་བ་འགྲོ་པོ། འདུག་བལྟས་པ་ཙམ་གྱིས་མི་མདོག་ངན་པོ་བྱས་ན་སེམས་པ་བཟང་པོ་ག་ཚོད་ཡོད་ན་ཡང་དེ་ཡི་ཡོན་ཏན་མཐོང་ཡག་ཡུན་རིང་པོ་ཞེ་དྲག་འགོར་གྱི་རེད་པ། བྱས་ཙང་ཕོ་གསར་མོ་གསར་ཚོས་ཕྱི་ཚུལ་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདི་ཡང་རྒྱུ་མཚན་ཡང་དག་པ་ཞིག་ཡོད་རེད། They want their descendant to be successful. རྒྱུ་མཚན་ངོ་མ་དེ་འདི་རེད། སྔོན་མ་རྒྱ་ནག་ལ་འདི་འདྲས་བྱུང་བ་རེད། རྒྱ་ནག་ལ་བུ་གཅིག་གིས་བུ་མོ་སྙིང་རྗེ་པོ་ཅིག་ཡོད་རེད་ས། ཨ་ནི་སྙིང་རྗེ་པོ་ཡོད་ཙང་། ཨ་ནི་བུ་འདི་བུ་མོ་དེ་ལ་སེམས་ཤོར་བྱས། ཨ་ནི་མཐའ་མ་ལ་ཨ་ནི་ཁོ་རང་གཉིས་ཆང་ས་བརྒྱབ་པ་རེད་ས། ཆང་ས་བརྒྱབ་བྱས། ཨ་ནི་ད་ཆང་ས་བརྒྱབ་བྱས་ཟླ་བ་9་10་རྗེས་ལ་སྤྱིར་བཏང་ཡིན་ན་སྤུ་གུ་སྐྱེ་གི་ཡོད་རེད་པ། ཨ་ནི་སྤུ་གུ་མདོག་ཉེས་པོ་ཞེ་པོ་ཅིག་སྐྱེས་པ་རེད་ས། ཨ་ནི་ཁྱོ་ག་དེ་བསམ་བློ་བཏང་ནས་ཁྱད་མཚར། ང་ཡང་ལྟ་སྣང་མཐོང་ཕྱོགས་ལ་མདོག་ཉེས་པོ་གང་ཡང་མེད། ངའི་སྐྱེ་དམན་ནི་དཔེ་མི་སྲིད་མཛེས་པོ་ཡོད། སྤུ་གུ་འདི་མདོག་ཉེས་པོ་ག་འདྲས་སྐྱེས་པ་རེད་ཟེར་ནས་སེམས་ཁྲལ་ཞེ་པོ་ཅིག་བྱུང་བ་རེད་ས། དེ་ནས་ཁོས་ རྩད་གཅོད་བྱས། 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 ཨ་ནི་མཐའ་མ་ལ་ཁོ་རང་ལ་ཏོག་ཙམ་ཅིག་སེམས་པའི་ནང་ལ་དོགས་པ་ཅིག་བྱུང་འདུག་ག། ཕལ་ཆེར་སྐྱེ་དམན་དེ་གིས་པ་ལ་སི་ཊིག་སར་ཇི་རི་བྱས་པ་ཡིན་གྱི་རེད་བསམ་བྱས། ཨ་ནི་ཁོ་རང་གིས་བརྟག་དཔྱད་བྱེད་དུས་ཙམ་པ་བུ་མོ་དེ་གིས་པ་ལ་སི་ཊིག་སར་ཇི་རི་བྱས་འདུག་ག། དེ་ནས་ཁོས་བུ་མོ་དེ་ཁྲིམས་ཁང་ལ་ཁྲིད་བྱས། མོས་ང་ལ་དེ་འདྲས་མགོ་སྐོར་བཏང་སོང་ཟེར་ནས་ཁོ་གཉིས་གཉིས་ཁ་མཆུ་བརྒྱབ་ནས་བུ་མོ་དེ་ཤོར་བ་རེད་ས། བུ་མོ་དེ་པ་ལ་སི་ཊིག་སར་ཇི་རི་བྱས་ནས་ཆང་ས་བརྒྱབ་པ་ལ་བརྟེན་ནས་ད་ཁྲིམས་ཐོག་ནས་འདི་བུ་དེ་ལ་མགོ་སྐོར་བཏང་པའི་བཟོ་འདྲ་པོ་ཅིག་བརྩིས་པ་རེད། བྱས་ཙང་ད་ཕྱི་ཚུལ་འདི་ཡང་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ད་ཡང་ཕ་མས་ད་བརྟན་པོ་ཞེ་པོ་བྱས་བྱས་ཨ་ནི་མི་ཚང་འདི་དཔེར་ན་བུ་གཅིག་ཡིན་ན་ད་བུ་འདི་ཡག་པོ་ཞེ་པོ་གཅིག་འདུག། ཁོ་རང་རིགས་ཡག་པོ་རེད། ཨ་ནི་མི་ཚང་འདི་ལ་དངུལ་མང་པོ་ཡོད་རེད། མི་ཚང་དེ་ཕྱུག་པོ་རེད། དེ་ཚོ་ཡང་ལྟ་གི་ཡོད་རེད། ཕྱུག་པོ་ཡོད་མེད། ག་རེ་ཡིན་ཟེར་ན་མི་ཚང་དེ་ལ་དངུལ་མེད་པ་ཡིན་ན་ཨ་ནི་སོ་སོའི་བུ་མོ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། བྱས་ཙང་དངུལ་ཁང་ལ་དངུལ་ག་ཚོད་ཡོད་མེད་དེ་ཚོ་ཡང་དེ་བསམ་བློ་གཏང་གི་ཡོད་ད་ཕ་མ་ཚོས། ཨ་ནི་རིགས་རུས་ག་འདྲས་ཡིན་མེད། ཨ་ནི་དེའི་ཆེད་ལ་ག་རེ་ཞུ་དགོས་རེད། ལས་ཀ་ཧུར་པོ་ཡོད་མེད། དེ་ཚོ་ཚང་མ་ལྟ་གི་ཡོད་རེད། བལྟས་ན་ཡང་ད་དཔེར་ན་མི་ཡག་པོ་ཞེ་པོ་ཅིག་ཆང་ས་མ་བརྒྱབ་སྔོན་ལ་ཆང་ཨ་རག་ལ་ལག་པ་མ་འཆང་མཁན། མི་ལས་ཀ་ཧུར་པོ་ཅིག་ཆང་ས་བརྒྱབ་པའི་རྗེས་ལ་ཨ་ནི་ཨ་རག་བཏུང་། ཆང་བཏུང་། ཨ་ནི་ཤོ་སྦག་རྩེ། དེ་འདྲ་བྱེད་མཁན་ཡང་ཆགས་སྲིད་ཀྱི་ཡོད་རེད། དེ་འདྲ་ཆགས་ཀྱི་ཡོད་རེད། ཕ་མས་ད་ག་རེ་ཞུ་དགོས་རེད། རིགས་ཡག་པོ་ཨ་རག་མ་འཐུང་མཁན་ཅིག་ལ་སོ་སོའི་བུ་མོ་སྤྲད་པ་རེད་དེ། ཆང་ས་བརྒྱབ་པའི་རྗེས་ལ་ཨ་ནི་བུ་དེ་འགྱུར་ནས་མི་འགྱུར་ཡ་ལས་སླ་པོ་རེད་བ། འགྱུར་བྱས་ཨ་ནི་ཆང་བཏུང་། ཨ་རག་བཏུང་། ཨ་ནི་ལས་ཀ་མ་བྱས་པ་དེ་འདྲའི་ཡང་མི་ལ་མི་འགྱུར་བ་ཐེབས་ཀྱི་ཡོད་ཙང་དེ་འདྲའི་ཡང་ཡོང་གི་ཡོད་རེད། ཡང་ཕ་མ་ཚོས་འོ་ད་མི་ཚང་འདི་ལ་སྤྲད་དགོས་ཀྱི་འདུག། མ་འོངས་པ་ལ་ག་རེ་ཡིན་ཟེར་ན་དེ་ལ་དཔལ་འབྱོར་གྱི་དཀའ་ངལ་ཁྱོན་ནས་ཡོང་ས་མ་རེད། མི་དེ་ཕྱུག་པོ་ཞེ་པོ་ཅིག་རེད་ཤག། ང་ཚོའི་བུ་མོ་དེ་མི་ཚང་འདི་ལ་སྤྲད་པ་ཡིན་ན་ཨ་ནི་དཀའ་ངལ་རྩ་བ་ནས་འཕྲད་ཀྱི་མ་རེད་ཅེས་བྱས་སྤྲད་པ་རེད་བ། ཡང་ཁོ་རང་ཚོ་བསོད་བདེ་དང་ག་རེ་ཞུ་དགོས་རེད། བསོད་བདེ་མེད་པ་ཡིན་ན་ཡང་མི་ཚང་ཕྱུག་པོ་དེ་ཡང་ཨ་ནི་མི་ཚང་དེ་ལ་སོ་སོའི་བུ་མོ་སྤྲད་པའི་རྗེས་ལ་ཡང་མི་ཚང་ཉམས་རྒུད་དུ་ཕྱིན་ནས་ཨ་ནི་དཔལ་འབྱོར་གྱི་གནས་སྟངས་དཔེ་མི་སྲིད་སྐྱོ་པོ་དེ་འདྲས་ཡང་ཆགས་ཀྱི་ཡོད་རེད། བྱས་ཙང་ད་ཡིན་ན་ཡང་ཕ་མས་ཅིག་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་པ། ད་ཅིག་སོ་སོའི་བུ་མོ་ཡང་ན་སོ་སོའི་བུ་འདི་ཨ་ནི་བུ་ཡང་ན་བུ་མོ་རྩེ་གྲ་ཅིག་གི་མཉམ་དུ་གཉེན་སྒྲིག་བྱས་པ་ཡིན་ན་ཨ་ནི་སེམས་ཁྲལ་ཡོང་གི་མ་རེད་བསམ་གྱི་ཡོད་རེད་པ། དེ་འདྲ་བྱས་བྱས་རྒྱུ་ཕྱུག་པོ་ཆང་ས་མ་བརྒྱབ་སྔོན་ལ་ཕྱུག་པོ་ཡིན་ན་ཡང་ཆང་ས་བརྒྱབ་པའི་རྗེས་ལ་ཁ་ཤས་སྐྱོ་པོ་ཆགས་ཀྱི་ཡོད་རེད། ཡང་སྐྱོ་པོ་དེ་འདྲའི་ཆང་ས་བརྒྱབ་པའི་རྗེས་ལ་ཕྱུག་པོ་ཆགས་ཀྱི་ཡོད་རེད། ད་འདི་མཐོང་ཆོས་སུ་འགྱུར་བ། མཐོང་ཆོས་སུ་འགྱུར་བ་ཟེར་ན། དཔེ་ཆ་འདི་འདྲའི་ནང་ལ་མཐོང་ཆོས་སུ་འགྱུར་བ། མཐོང་ཆོས་སུ་འགྱུར་བ་ཟེར་ན། Something that we can see in our everyday life. མཐོང་ཆོས་སུ་འགྱུར་བ་རེད་པ། འོ་དེ་འདྲས་དེ་ལ་ཡང་ད་རྟག་པ་བརྟན་པ་གང་ཡང་ཡོད་མ་རེད། འདི་བྱས། ད་ཡང་ཕ་ཕྱོགས་ཀྱི་ ག་རེ་ཞུ་དགོས་རེད། ཕར་ཕྱོགས་ཀྱི་བུ་དེ། ཡང་ན་ཚུར་ཕྱོགས་ཀྱི་བུ་མོ་དེ། དཔེར་ན་ཁྱོ་ག་དེ་ཡི་སྐྱེ་དམན་ཡང་ན་སྐྱེ་དམན་དེ་ཡི་ཁྱོ་ག་ཡག་པོ་ཡོང་མ་ཡོང་། ཕར་ཕྱོགས་ཀྱི་མི་དེའི་ལག་པ་ལ་ཕྱེད་ཀ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་རྒྱ་གར་གྱི་སྐད་ལ་ཆང་ས་ཟེར་ཡ་འདི་ག་རེ་ཟེར་དགོས་རེད། ཁོ་ཚོས་ कच्चे रिश्ते का बंधन, कच्चे रिश्ते का बंधन ཟེར་གྱི་ཡོད་རེད། དེ་ལ་ག་རེ་ཞུ་དགོས་ཟེར་ན། ཨ་ནི་འབྲེལ་བ་ཅིག་ཡོད་རེད་པ། འབྲེལ་བ་འདི་ཨ་ནི་འབྲེལ་བ་འདི་སྐུད་པ་ཆད་ཆོག་ཆོག་ཅིག་གིས་བསྡམས་བཞག་པའི་འབྲེལ་བ་རེད་གསུང་གི་ཡོད་རེད། འབྲེལ་བ་འདི་མི་གཉིས་མཉམ་དུ་རུག་རུག་ཟེར་ནས་བསྡམས་བཞག་ཡོད་རེད། ཡིན་ནའི་བསྡམ་ཡག་གི་སྐུད་པ་འདི་ཆད་ཆོག་ཆོག་རེད་ཟེར་ནས་རྒྱ་གར་གྱི་ལབ་སྲོལ་ཅིག་ཡོད་རེད། कच्चे रिश्ते का बंधन, कच्चे रिश्ते का बंधन ཟེར་གྱི་ཡོད་རེད། འདི་ཡང་མི་འགྱུར་གྱི་ཡོད་རེད། བསམ་ཚུལ་འགྱུར་གྱི་ཡོད་རེད། གནས་ཚུལ་འགྱུར་གྱི་ཡོད་རེད། ད་ག་ནང་བཞིན་ཕར་ཕྱོགས་ཀྱི་མི་དེ་ཡང་འགྱུར་ཡག་གི་ཉེན་ཁ་ཡོད་རེད་པ། कच्चे रिश्ते का बंधन ཟེར་ཡོད་རེད། ད་བུ་ཡག་པོ་ཞེ་པོ་ཅིག་མག་པ་ལ་རག་པ་ཆ་བཞག་ཡང་ན་བུ་མོ་ཡག་པོ་ཞེ་པོ་ཅིག་མནའ་མ་ལ་རག་པ་ཆ་བཞག་ད་ཕ་གི་མུ་མཐུད་ནས་ཡག་པོ་བསྡད་མ་བསྡད་ཕྱེད་ཀ་སོ་སོའི་ལག་པ་ལ་ཡོད་རེད་ཟེར་གྱི་ཡོད་རེད། འདི་ག་འདྲས་རེད་ལབ་པ་ཡིན་ན། ག་འདྲས་རེད་ལབ་པ་ཡིན་ན། ཁྱེད་རང་གི་ལག་པ་ལ་གི་ལཱ་སི་ཤེལ་ཕོར། འདི་ལ་ད་དཀར་ཡོལ་ལབ་ཀྱི་རེད་པ། ཤེལ་ཕོར། གི་ལཱ་སི་ཤེལ་ཕོར་ཅིག་ཟིན་པ་ནང་བཞིན། ཁྱེད་རང་ད་འབྲེལ་བ་དེ་མུ་མཐུད་ནས་ཡག་པོ་ལ་ཡག་པོ་གནས་པར་བྱེད་པ་ལ། ཨ་ནི་ཤེལ་ཕོར་ཅིག་ལག་པ་ལ་ཟིན་པ་ནང་བཞིན་རེད། ཨ་ནི་དམ་པོ་ཞེ་དྲག་ཟིན་པ་ཡིན་ན། ཨ་ནི་ཤེལ་ཕོར་དེ་ཆག་གི་རེད་པ། ཡང་དེ་དམ་པོ་ཞེ་དྲག་མ་ཟིན་ན་ལག་པ་ནས་ཟག་ཡག་ཉེན་ཁ་ཡོད་རེད་པ། བྱས་ཙང་འབྲེལ་བ་དེ་དམ་ལྷོད། དམ་པོ་དང་ལྷོད་པོ། དམ་ལྷོད་ཏག་ཏག་ཅིག་གིས་ཟིན་དགོས་ཀྱི་ཡོད་རེད། འབྲེལ་བ་དེ་དམ་ལྷོད་ཏག་ཏག་ཅིག་གིས་མ་ཟིན་ན། ཨ་ནི་འབྲེལ་བ་སྡུག་ཏུ་སྡུག་ཏུ་ཕྱིན་བྱས། ཨ་ནི་གདོང་པ་མཐོང་པ་དང་ཞེ་མེར་ལངས་ཡ་དེ་འདྲའི་གི་གནས་ཚུལ་ཆགས་ཀྱི་ཡོད་དེ། ང་ཚོ་ཚང་མས་མཐོང་བསྡད་པ་དེ་འདྲའི་མཐོང་བསྡད་པའི་གནས་ཚུལ་རེད་པ། འོ་འདི་འདྲ་སི་ད། ཕར་ཕྱོགས་ཀྱི་མི་འདི་གཅིག་པོ་ལ་ཡང་རག་ལས་ཀྱི་ཡོད་མ་རེད། སོ་སོ་ལ་ཡང་རག་ལས་ཀྱི་ཡོད་རེད། ཤེལ་ཕོར་འདི་དམ་ལྷོད་ཏག་ཏག་ཅིག་ཟིན་དགོས་རེད། དམ་དྲགས་ན་ཆག་གི་རེད། ལྷོད་དྲགས་ན་ཟག་གི་རེད། དེ་ནང་བཞིན་བསམ་བློ་བཏང་བྱས་ཕ་གིར་བསྟུན་མཁས་བྱས་བྱས་ཕར་ཕྱོགས་འདི་ལ་སྐད་ཆ་ཅིག་བཤད་དགོས་བྱུང་ན། ཨ་ནི་སྙན་པོ་བྱས་བྱས་བཤད་ཡག་ད་ང་ཚོ་ལྷོད་ཡངས་ཞུ་དགོས་རེད་པ། ད་སོ་སོ་ནང་ཚགས་ཆགས་ཚར་བའི་རྗེས་ལ་ཨ་ནི་ག་རེ་ལབ་ནའི་འགྲིག་གི་རེད་བསམ་བྱས། ལབ་དུས་ཙམ་པ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ཕར་ཕྱོགས་ཀྱི་མི་དེ་རླུང་ལངས། ཨ་ནི་འདི་ལས་སྡུག་ཙམ་ཅིག་ཚུར་ལབ། དེ་འདྲ་བྱས་བྱས་ཨ་ནི་འབྲེལ་བ་སྡུག་ཏུ་སྡུག་ཏུ་འགྲོ་གི་རེད་པ། དེ་ནས་ཁ་བྲལ་དགོས་ཡག་གི་གནས་ཚུལ་དེ་འདྲ་ལ་ཐུག་པ་ཡིན་ན། ད་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ལ་ད་སྣང་བ་སྣང་སང་གང་ཡང་ཡོད་མ་རེད། སྡུག་ཅག་གང་ཡང་བརྩི་གི་ཡོད་མ་རེད། དེ་འཇིག་རྟེན་པའི་རང་བཞིན་ནང་བཞིན་བརྩི་གི་ཡོད་རེད་པ། ཡིན་ནའི་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ལ་དེ་འདྲའི་ཁ་བྲལ་དགོས་བྱུང་པ་ཡིན་ན་ཡང་ ལམ་འགྲོ་མ་ཕྱིན་པ་བརྩི་གི་ཡོད་རེད། སྡུག་ཅག་བྱུང་བ་ལ་བརྩི་གི་ཡོད་རེད་པ། བྱས་ཙང་། ཆུང་ཙག་ཆུང་ཙག་ཆུང་ཙག་ནས་ཅིག་གི་སྐྱེ་དམན་གྱི་ཁ་ལག་བཟོ་དགོས་ནས་ངས་རོགས་པ་བྱེད་དགོས་པས་ཟེར་མཁན་བཟོ་འདྲ་པོ་དེ་འདྲའི། ཨ་ནི་ཡང་ཕར་ཕྱོགས་ལ་ཁྱོ་ག་ལ་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་ཚིག་སྙན་པོ་དེ་འདྲའི་བེད་སྤྱོད་བྱས་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི། འབྲེལ་བ་དེ་ཡག་པོ་ཡོང་གི་རེད་ཟེར། ད་རྒྱ་གར་གྱི་ཀ་ཅེ་རི། ཀ་ཅེ། ཀ་ཅེ་དྷ་གེ་ཀ་བན་དན། སྐུད་པ་ཆད་ཆོག་ཆོག་ཅིག་གིས་བསྡམས་བཞག་པའི་འབྲེལ་བ་ཟེར་གྱི་ཡོད་རེད། དེ་ནང་བཞིན་རེད། ཨ་ནི། ཁ་ཁ་ཆགས་པ་ཡིན་ན། ཁ་བྲལ་དགོས་བྱུང་བ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ལ་ད་སྣང་བ་སྣང་ས་གང་ཡང་ཡོད་མ་རེད། ཡིན་ནའི་ལས། ད་ཁ་བྲལ་བ་ཡིན་ན་བུ་དེ་ལ་སྐྱེ་དམན་གསར་པ་རག་གི་རེད། སྐྱེ་དམན་དེ་ལ་ཁྱོ་ག་གསར་པ་རག་གི་རེད། ཡིན་ན་ཡང་མྱང་ཡག་དེ། ཁྱོ་ག་དང་སྐྱེ་དམན་གྱི་བར་ལ་ཡོད་པའི་སྤུ་གུ་དེ་གས་དེ་མྱང་གི་ཡོད། ད་ད་ལྟ་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ལ་སྤུ་གུ་དེ་ཚོ་ཨ་རག་བཏུང་། ཐ་མག་ནག་པོ་འཐེན། ཌྲག་སི་ཟས་བྱེད་ཡ་རྒྱུ་མཚན་གཙོ་བོ་དེ་འདི་ལ་ཐུག་གི་ཡོད་རེད་ཟེར་གྱི་འདུག་ག། ཕ་མ་གཉིས་ཆུང་དུས་ནས་ཁ་བྲལ། ཨ་ནི་ཁོང་ཚོ་ལ་དགོས་ཡག་གི་བརྩེ་བ་དེ་མ་བྱུང་བ་བྱས། ཨ་ནི། ལམ་སྟོན་བྱེད་མཁན་མ་བྱུང་བ་བྱས། དེ་འདྲ་བྱས་བྱས་ད་ལྟ་ཕྱི་རྒྱལ་ལ་དཀའ་ངལ་ཆེན་པོ་ཅིག་དེ་འདྲ་ཅིག་འཕྲད་ཀྱི་ཡོད་རེད། དེ་ནས་ད་སྔོན་མ་ཡིན་ན་ཕ་མ་ཚོས་གཉེན་སྒྲིག་བྱས། གཉེན་སྒྲིག་བྱས་ཚར་བའི་རྗེས་ལ་ཨ་ནི་ད་སྔོན་མ་གི་ལུགས་སྲོལ་ད་སྤུ་གུ་མ་སྐྱེས་ན་ནི་སྡུག་ཅག་ཞེ་དྲག་བརྩི་གི་ཡོད་རེད། སྐྱེས་པ་ཡིན་ན་ནི་བུ་མོ་ལས་བུ་སྐྱེ་བ་དགའ་བ་བྱེད་ཀྱི་ཡོད་རེད། ག་རེ་ཡིན་ཟེར་ན་ད་བུ་དེ་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཕ་མའི་མཉམ་དུ་བསྡད་ཀྱི་རེད། ཨ་ནི་མནའ་མ་ཅིག་ཁྲིད་ཡོང་གི་རེད། ཨ་ནི་སོ་སོ་རྒན་གོག་ཆགས་པའི་སྐབས་ལ་རོགས་པ་བྱེད་མཁན་ཅིག་ཡོང་གི་རེད། དེ་འདྲ་རྩིས་རྒྱབ་ཀྱི་ཡོད་རེད་ད། རྒན་གོག་ཆགས་པའི་སྐབས་ལ་ཨ་ནི་བུ་ཆེན་པོ། བུ་ཡ་ཆེན་པོ་ཆགས། ཨ་ནི་ཁོ་རང་ཆང་ས་བརྒྱབ། མནའ་མ་ཅིག་ཁྲིད། ཨ་ནི་ལྟོ་གོས་འདི་བུས་འཚོལ་གྱི་རེད། ཨ་ནི་སོ་སོའི་བུའི་སྤུ་གུ་བལྟས་བྱས་བསྡད་ཡག་ད། དེ་འདྲ་བསམ་བློ་འདྲ་པོ་ཅིག་འཆར་གཞི་འདྲ་པོ་དེ་དེ་འདྲས་ཅིག་རེད་སྔོན་མ། ད་ཕྱིས་སུ་འཛམ་བུ་གླིང་སྤྱི་ལ་སྤུ་གུ་ཡར་འཚར་ལོངས་བྱུང་བའི་རྗེས་ལ། ཕ་མ་ལ་ཕན་ཐོགས་མཁན་ཟེར་ཡ་དེ་དཔེ་མི་སྲིད་དཀོན་པོ། ཕ་མ་ལ་ཕན་ཐོགས་མཁན་དཔེ་མི་སྲིད་དཀོན་པོ་རེད། ནུབ་ཕྱོགས་རྒྱལ་ཁབ་ལ་ད་སྤྱིར་བཏང་ལོ་18་སླེབས་སོང་ན་ཨ་ནི་ཁོ་རང་ཚོ་འགྲོ་དགོས་ཀྱི་ཡོད་རེད། ནང་ལ་བསྡད་པ་ཡིན་ན་སྤྱི་ཚོགས་ཀྱི་སྡུག་ཅག་བརྩི་གི་ཡོད་རེད། ཨ་ནི་ཕྱིན་པའི་རྗེས་ལ་ཕ་མ་ལ་ཡང་དམིགས་བསལ་གྱི་བརྩེ་བ་དེ་འདྲ་གང་ཡང་ཡོད་མ་རེད། ཁོ་ག་རེ་ཡིན་ཟེར་ན་ཕ་གིའི་གནས་ཚུལ་དེ་ག་འདྲ་ཡོད་ཟེར་ན་དཔལ་འབྱོར་གྱི་མཐུན་རྐྱེན་མང་པོ་ཡོད་ཙང་། བུ་དེ་བུ་ག་པར་ཕྱིན་པ་ཡིན་ན་ཡང་ལས་ཀ་ལམ་སང་རག་གི་ཡོད་རེད། ཕ་མ་ལ་ད་སོ་ཤལ་སི་ཀུ་རི་ཊི་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཞེ་དྲག་ཞེ་དྲག་གི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། འབྲེལ་བ་ཡང་ཏོག་ཙམ་ཅིག་ཤུགས་ཆུང་ང་ཡོད་རེད། ད་ད་ག་ནང་བཞིན་འདི་ནང་བཞིན་ད་རྒྱ་གར་ལ་ཡང་བོད་པའི་སྤྱི་ཚོགས་ལ་ཡང་ད་ག་རང་ཡོང་གི་ཡོད་རེད་ད། སྤུ་གུ་ཡར་ཆེན་པོ་ཆགས་པའི་རྗེས་ལ་ཨ་ནི་ཁོ་རང་ཚོ་ཐག་རིང་ག་པར་ཅིག་ལ་ལས་ཀ་བྱེད་ག་འགྲོ་དགོས་པ། ཨ་ནི་དེ་བུ་མོ་ཅིག་ཐུག་ཨ་ནི་ཁོ་རང་ཚོ་འཚོ་བ་སྐྱེལ། ཕ་མ་ལ་རོགས་པ་བྱེད་དགོས་ཨ་བསམ་བསམ་དེ་འདྲའི་གལ་མེད་མཁན། ད་སྔོན་མ་དང་བརྩིས་པས་ན་ད་ད་ལྟའི་སྐབས་ལ་ད་ཕ་མ་ཚོ་ཡང་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་ག་ཡོད་རེད་པ། དེ་ནས་ཁོ་བསམ་བློ་བཏང་སྟངས་རྦད་དེ་འགྱུར་བ་ཕྱིན་ཚར་བ་རེད། ད་ཕ་མས་ངའི་སྤུ་གུ་ངའི་ནང་ལ་སྤུ་གུ་གཅིག་སྐྱེས་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་ལ་རྒན་གོག་ཆགས་པའི་སྐབས་ལ་རོགས་པ་བྱེད་མཁན་ཡོང་གི་རེད་བསམ་ཡ་དེ་ཡང་ད་རེ་བ་དེ་ག་ལེར་ག་ལེར་བརླག་འགྲོ་གི་ཡོད་རེད། ད་འདི་འདྲའི་སྔོན་མ་ནས་ཨ་མི་རི་ཀ་དང་ཕ་རན་སི་དང་འདི་འདྲའི་ལ་ད་སྔོན་མ་ནས་འདི་འདྲའི་བྱུང་བ་རེད། ག་རེ་ཞུ་དགོས་རེད། ཕ་མས་སྤུ་གུ་ལ་རེ་བ་བྱེད་ཡ་སྔོན་མ་ནས་མཚམས་བཞག་ཚར་བ་རེད། ཨ་ནི་དེ་འདྲ་བྱས་བྱས། དེ་ནས་ད་ད་ལྟ་མི་ཚོ་བསམ་བློ་གསར་པ་འདུག་བཏང་དུས་ཙམ་པ་ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་ན། ད་ངས་ད་ལྟ་ཁྱེད་རང་ཚོ་ཞུ་ཡ་འདི་བདེན་པ་རེད་ངས་ཞུ་གི་ཡོད་མ་རེད། ང་རང་གི་དེ་ལྟ་སྣང་མཐོང་ཕྱོགས་མང་པོ་གཅིག་ནས་ངས་ཁྱེད་རང་ཚོ་ལ་ཞུས་པ་ནས་ཡང་བསམ་བློ་གསར་པ་གཅིག་བཏང་ཡག་གི་གོ་སྐབས་ཡོང་གི་རེད་པ། ངས་འདི་འདྲ་འདྲ་མ་འདྲ་ད་རྩ་བའི་ངས་ཅི་འབྲེལ་མི་འབྲེལ་ཞུ་ཡག་རྒྱུ་མཚན་འདི། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་བྱས། དེ་དང་མཉམ་དུ་ཡང་བདེན་པ་གཅིག་ལ་ཕྱོགས་མང་པོ་ནས་གཟིགས་དགོས་ཀྱི་ཡོད་རེད་པ། ཁྱེད་རང་ཚོ་ད་གལ་སྲིད་དེ་འདྲའི་ཕལ་ཆེ་བས་གསན་མྱོང་ཡོད་ཀྱི་མ་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ནས་གཉིས་ཡོད་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་དུས་ཙམ་ནས་ཕར་བཙལ་ག་ཞེ་དྲག་ཕྱིན་པ་ཡིན་ན་ཕྱོགས་མང་པོ་ནས་བསམ་བློ་བཏང་པའི་སྐབས་ལ་ཨ་ནི་ཡག་པོ་ཡང་རེད་ལབ་མ་ཐུབ་པ། ཨ་ནི་སྡུག་ཅག་ཡང་རེད་ལབ་མ་ཐུབ་ཡག་གི་དེ་འདྲའི་གནས་ཚུལ་ཅིག་སྟོང་པ་ཉིད། ཁོ་དེ་འདྲ་ཅིག་ཚོར་བ་ཅིག་རོབ་ཙམ་ཅིག་ཕལ་ཆེར་ཡོང་གི་རེད། ཨ་ནི་དེ་འདྲ་རེད་ད། བྱས་ཙང་ད་དཔལ་འབྱོར་གྱི་ཡར་རྒྱས་ཞེ་དྲག་ཕྱིན་པའི་རྒྱལ་ཁབ་དེ་འདྲ་ལ་ཨ་ནི་མི་སེར་ལ་སོ་ཤལ་སེ་ཀུ་རི་ཊི་ཡོད་རེད། སྤུ་གུ་ཚོ་ཆེན་པོ་ཆགས་པའི་རྗེས་ལ་ལས་ཀ་བྱེད་ཡག་གི་གོ་སྐབས་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཕ་མས་སྤུ་གུ་ལ་རེ་བ་བྱེད་དགོས་ཡ་རྒྱུ་མཚན་ཡང་ཡོད་མ་རེད། ཨ་ནི་སྤུ་གུ་ཡང་ཕ་མ་ལ་སེམས་ཁྲལ་བྱེད་དགོས་ཡ་རྒྱུ་མཚན་ཡང་ཡོད་མ་རེད། ད་ད་ལྟ་གཞི་ནས་མི་རབས་གསར་པ་ཚོ་དེ་འདྲའི་བསམ་བློ་གཏོང་དུས་ཙམ་པ། ཨ་ནི་ད་སྤུ་གུ་གསོ་སྐྱོང་བྱེད་ཟེར་དུས་ཙམ་ནས་ལས་སླ་པོ་ཡོད་མ་རེད་བ། ད་དཀའ་ལས་བརྒྱབ་ནས་སློབ་གྲྭ་བཏང་དགོས་རེད། ཨ་ནི་ད་དགོས་ཡ་ཚང་མ་སྤྲད་དགོས་ཀྱི་ཡོད་རེད་པ། དུས་ཚོད་བཏང་དགོས་ཀྱི་ཡོད་རེད། དངུལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོས་དཀའ་ལས་བརྒྱབ་དགོས་ཀྱི་ཡོད་རེད། ད་དེ་འདྲའི་མང་པོ་དཀའ་ལས་བརྒྱབ་པའི་རྗེས་ལ་ཨ་ནི་སྤུ་གུ་ཚོ་ནི་ཕུད་ནས་འགྲོ་གི་ཡོད་རེད་པ། བྱས་ཙང་ད་ད་ལྟ་བསམ་བློ་གསར་པ་བཏང་དུས་ཙམ་པ། ཨ་ནི་དེང་དུས་ད་དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ཞུས་པ་ཡིན་ན། ཉི་ཧོང་། ཉི་ཧོང་ཟེར་ན་ཇ་པན། ཉི་ཧོང་། ཨ་ནི་ཧྥ་རན་སི། ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ག་རེ་ཡོང་གི་རེད་ཟེར་ན། ད་མི་འབོར་ཆུང་དུ་ཆུང་དུ་ཆུང་དུ། མི་འབོར་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། མི་འབོར་ཉུང་དུ་འགྲོ་གི་ཡོད། ག་རེ་ཟེར་ན་ད་མི་ཚེ་ནི་གཅིག་རེད། ཡང་ནས་ཡང་དུ་སྐྱེ་ཡ་ནི་རག་གི་མ་རེད། ཁོ་རང་ཚོ་ཡིད་ཆེས་བྱེད་ཡ་ལ། ཨ་ནི་ཡང་ནས་ཡང་དུ་སྐྱེ་གི་མ། མི་ཚེ་འདི་ཐུང་ཐུང་གཅིག་རེད། འདིའི་ནང་ལ་སྐྱིད་པོ་བཏང་དགོས་རེད་བསམ་གྱི་ཡོད་རེད། ད་དེང་སང་སྤུ་གུ་གསོ་ཟེར་དུས་ཙམ་ནས་སེམས་ཁྲལ་མང་པོ་ཞེ་དྲག་ཡོང་གི་རེད་པ། སྤུ་གུ་ག་འདྲས་སྐྱེ་གི་ཡོད་འགྲོ། ཨ་ནི་སྤུ་གུ་ནད་པ་དེ་འདྲས་སྐྱེས་སོང་ན་གཡོག་བྱེད་བྱས་ནས་མི་ཚེ་འཚོ་འགྲོ་གི་རེད་པ། ཨ་ནི་སློབ་གྲྭ་ལ་བཏང་དགོས་དུས་ཙམ་ནས་ཨ་ནི་ཚེ་གང་དཀའ་ལས་བརྒྱབ་པའི་དངུལ་དེ་སྤུ་གུའི་ཆེད་ལ་འགྲོ་སོང་བཏང་། ཨ་ནི་ཁོ་རང་ཚོ་ཡག་པོ་ཆགས་པའི་ཆེད་ལ་ཁོ་རང་ཚོ་ཕུད་འགྲོ་གི་ཡོད་རེད་པ། ད་དེང་སང་འཛམ་བུ་གླིང་ལ་མི་འབོར་ཉུང་དུ་ཉུང་དུ་འགྲོ་མཁན་གྱི་རྒྱལ་ཁབ་མང་པོ། རྒྱ་གར་ལ་མང་དུ་འགྲོ་གི་ཡོད་རེད། ཡིན་ན་ཡང་ཉི་ཧོང་ལ་ཉུང་དུ་འགྲོ་གི་ཡོད་རེད། ཕ་རན་སི་ལ་ཉུང་དུ་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་འཇར་མ་ནི་དང་ད་ཡར་རྒྱས་ཅན་གྱི་རྒྱལ་ཁབ་མང་པོ་ལ་མི་འབོར་ཉུང་དུ་འགྲོ་གི་ཡོད། ག་རེ་བྱས་ནས་ཉུང་དུ་འགྲོ་གི་ཡོད་རེད་ཟེར་ན། ད་ཁོ་རང་ཚོ་ལྟ་བ་གསར་པ། མི་ཚེ་ཐུང་ཐུང་ཅིག་རེད། ཨ་ནི་སྤུ་གུ་གསོ་སྐྱོང་བྱེད་ཡག་གི་འགན་ཆེན་པོ་སེམས་ཁྲལ་ཆེན་པོ་འདི་འདྲའི་འཁྱེར་བ་ལས་ད། ཨ་ནི་སོ་སོ་རང་སྐྱིད་པོ་བྱས་ནས་བསྡད་ན་འདི་ཡག་གི་རེད་བསམ་བྱས། ཨ་ནི་ཁ་ཤས་ནི་ཆང་ས་རྒྱབ་ཀྱི་ཡོད་མ་རེད། ཆང་ས་རྒྱབ་པ་ཡིན་ན་ཡང་ཨ་ནི་སྤུ་གུ་སྐྱེ་བཅུག་གི་ཡོད་མ་རེད། ད་ལྟ་ཉི་ཧོང་ལ་དཀའ་ངལ་ཆེ་ཤོས་འདི་རེད། ད་རྒྱ་ནག་ལ་ཡང་དཀའ་ངལ་འདི་ཡོད་རེད། འདི་ག་འདྲས་བྱུང་བ་རེད་ཟེར་ན། ད་ལྟ་སྔོན་མ་སྤུ་གུ་གཅིག་མ་གཏོགས་སྐྱེ་ཆོག་གི་མེད། བཟའ་ཚང་གཉིས་ཁྱོ་ག་གཅིག་དང་སྐྱེ་དམན་གཅིག་ལ་སྤུ་གུ་གཅིག་ལས་མང་ང་སྐྱེས་པ་ཡིན་ན་ཁྲིམས་འགལ་ཡིན་ཟེར་ནས་ཁོ་ཚོས་གསལ་བསྒྲགས་བྱས་པ་རེད་པ། བྱེད་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁོ་རང་ཚོ་ལ་སྤུ་གུ་སྐྱེ་དུས་ཙམ་པ་ཁོ་རང་ཚོ་བུ་སྐྱེས་ན་དགའ་བ་བྱེད་ཀྱི་ཡོད་རེད། བུ་མོ་སྐྱེས་ན་དགའ་པོ་བྱེད་ཀྱི་ཡོད་མ་རེད། ཨ་ནི་ད་བུ་མོ་སྐྱེས་པ་ཡིན་ན་ཁོ་ཚོ་ག་རེ་ར་བྱེད་ཀྱི་ཡོད་ན་ཁོ་རང་ཚོ་དགའ་གི་ཡོད་མ་རེད། དེ་མེད་པ་ག་འདྲ་བཟོ་དགོས་ན་ཅིག་བཟོ་གི་ཡོད་ཀྱི་རེད་པ། ཨ་ནི་བུ་མ་སྐྱེས་བར་དུ་སྤུ་གུ་སྐྱེས། ཨ་ནི་སྤུ་གུ་གཅིག་མ་གཏོགས་བཞག་ཆོག་གི་ཡོད་མ་རེད་པ། ད་མི་གཉིས་ནས་སྤུ་གུ་གཅིག་མ་གཏོགས་མ་བྱུང་ན། ཨ་ནི་ལོ་50་རྗེས་ལ་མི་200་ཡོད་ན་མི་100་ཆགས་ཀྱི་རེད་པ། 100་ཆགས་པ་དེ་ཡང་བུ་རྐྱང་རྐྱང་ཡིན་ན་ཨ་ནི་ཡང་བསྐྱར་སྤུ་གུ་ག་འདྲ་སྐྱེ་གི་རེད། སྐྱེ་གི་མ་རེད་པ། དེ་མ་ཟད་ད་རྒྱ་ནག་ལ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། སློབ་གྲྭ་ལ་བཏང་མ་ཐུབ། ཁང་པ་ཉོ་མ་ཐུབ། ད་རྒྱ་ནག་ལ་ཡང་ད་དཀའ་ལས་བརྒྱབ་ནས་ཆོ་མི་འདུག་དཀའ་ལས་ག་ཚོད་བརྒྱབ་ནས་བུ་སྐྱེ་ཡ་ནི་མི་འདུག་ཟེར་ནས། ག་རེ་ཟེར། ཁོ་རང་ཚོ་དེ་ཚིག་གཉིས་ཡོད་རེད། Lay off, lie down. ལས་ཀ་མ་བྱེད་པ་བྱས་བསྡད་བསྡད་ཀྱི་ཡོད་རེད། ད་འདི་ལ་སྙིང་པོ་གང་ཡང་མི་འདུག་ཟེར་བྱས་བྱས། ལས་ཀ་མ་བྱེད་པ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཉི་ཧོང་ལ་མི་འབོར་ཆུང་དུ་ཕྱིན་པའི་རྒྱུ་མཚན་དང་། རྒྱ་ནག་ལ་མི་འབོར་ཆུང་དུ་ཕྱིན་པའི་རྒྱུ་མཚན་འདི་རྦད་དེ་ཁ་ཁ་རེད། གང་ལྟར་མང་ལྟར་རྒྱལ་ཁབ་མང་པོ་ཅིག་ལ་མི་འབོར་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ད་ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོའི་མི་རབས་ཀྱི་སྐབས་ལ་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཀའ་ལས་ཞེ་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད། བོད་པ་ཚོ་དེ་དུས་ལས་ཀ་ཧུར་པོ། དྲན་རྒྱུ་རྒོད་པོ། ཚོང་འདི་འདྲ་ལམ་ཁ་ཟུར་ལ་ཚོང་བརྒྱབ་པའི་སྐབས་ལ། ད་ལམ་ཁ་གི་ཟུར་ལ་ཚོང་བརྒྱབ་ཟེར་དུས་ཙམ་པ། ད་ག་མ་ག་མ་རེད། ད་ཡང་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ད་དེའི་མི་དེ་གཟུགས་པོ་ཐང་ཐང་དགོས་ཀྱི་ཡོད་རེད། དེ་མཉམ་དུ་དངུལ་ཏོག་ཙམ་དགོས་ཀྱི་ཡོད་རེད། ཨ་ནི་ཚོང་པ་ཡང་སོ་སོ་རེད། པོར་ཊར་ཀུ་ལི་ཅ་ལག་འཁྱེར་མཁན་ཡང་སོ་སོ། ཚོང་པ་ཡང་སོ་སོ། ཚོང་འདི་གི་སྦྱིན་བདག་ལ་ད་འགན་ཚང་མ་ཡོད་རེད་པ། ཉེན་ཁ་དང་རེ་བ་ཚང་མ་སྦྱིན་བདག་ལ་ཡོད་རེད་པ། སྦྱིན་བདག་ཡང་སོ་སོ། ཨ་ནི་ཡར་མར་རྒྱུག་མཁན་ཡང་སོ་སོ། གཅིག་བཟོ་གྲྭ་ཆུང་ཆུང་གཅིག་གི་ཆ་ཤས་ཚང་མ་མི་གཅིག་གིས་འཁྱེར་བྱས་ལམ་ཁ་ཟུར་ལ་ཚོང་བརྒྱབ་བྱས། དཀའ་ལས་ག་ཚོད་མང་ང་བརྒྱབ་ནས་དེ་ཙམ་གྱིས་དྲན་རྒྱུ་འབེལ་བ། ཤུགས་ཆེ་བ་དེ་འདྲས་ཡོང་གི་ཡོད་རེད་པ། སྔོན་མ་ད་དེ་འདྲས་ཡོད་རེད། ད་དེང་སང་དཔལ་འབྱོར་གྱི་གནས་སྟངས་དེ་ཡག་ཏུ་ཕྱིན་བྱས། ཨ་ནི་དཀའ་ལས་ཞེ་དྲག་རྒྱབ་ཀྱི་ཡོད་མ་རེད། ཚོང་ཁང་གཅིག་ཡོད་པ་ཡིན་ན་སྦྱིན་བདག་ཡིན་ཟེར་བྱས་ཚོང་པ་བཞག་གི་ཡོད་རེད། དེ་འདྲ་ཞིག་དཔལ་འབྱོར་གྱི་གནས་སྟངས་དེ་ཡག་ཏུ་ཕྱིན། སྤུ་གུ་ཚོ་ཡང་ཆེན་པོ་ཆགས་ནས་དེ་ཙམ་གྱིས་ད་ཕ་མ་ལ་རོགས་པ་བྱེད་དགོས་ཡ་མི་འདུག་བསམ་ནས་ཡིན་ན་འདྲ། གང་ལྟར་མང་ལྟར་ཕུད་ནས་འགྲོ་གི་ཡོད་རེད། དེ་འདྲ་བྱས་བྱས་ད་གང་ལྟར་མི་འབོར་ཆུང་ ཆུང་དུ་འགྲོ་གི་ཡོད་རེད་པ། ཆུང་དུ་ཕྱིན་བྱས་ད་ལྟ་དབུས་གཞུང་སློབ་གྲྭ་མང་པོ་སྒོ་བརྒྱབ་དགོས་བྱུང་བ་རེད། དེ་ནས་ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་འབོར་ཆུང་དུ་འགྲོ་གི་ཡོད་པའི་རྟགས་མཚན་རེད། ད་ཡིན་ན་ཡང་མི་འབོར་ཆུང་དུ་འགྲོ་ཡག་གི་སློབ་གྲྭ་ལ་སློབ་ཕྲུག་ཉུང་དུ་འགྲོ་ཡག་གི་རྒྱུ་མཚན་འདི་བོད་པ་ཁ་ཤས་ཕྱི་རྒྱལ་ལ་ཕྱིན་པ་རེད། རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཅིག་ད་ཕྲུ་གུ་མང་པོ་གསོ་སྐྱོང་བྱེད་འདོད་མེད་པ་ཡང་ན་བྱེད་མ་ཐུབ་པ་ལ་བརྟེན་ནས་མི་འབོར་ཆུང་དུ་ཕྱིན་པ་རེད། ཟེར་དུས་ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་སྔོན་མ་ཡིན་ན་ཕ་མ་ཚོས་ཅིག་རེ་བ་བྱེད་སའི་རེ་བ་བྱེད་ས་སྤུ་གུ་རེད་བསམ་བྱས་ད་སྤུ་གུ་སྐྱེ་གི་ཡོད་རེད་པ། ཨ་ནི་རིགས་རུས་པ་ཡག་པོ་དགོས་རེད་ཟེར་གྱི་ཡོད་རེད། འདི་ལ་ཡང་རྒྱུ་མཚན་ཡང་དག་པ་གང་ཡང་ཡོད་མ་རེད། དེ་ནས་ད་བསམ་ཚུལ་ཡང་འགྱུར་གྱི་ཡོད་རེད། དེ་འདྲ་བྱས་བྱས་གང་ལྟར་མང་ལྟར་ད་ཕན་ཐོགས་པའི་སྐད་ཆ་ག་རེ་ཡོད་རེད་ཟེར་ན། ཕར་ཕྱོགས་ཀྱི་མི་དེ་ལ་སོ་སོས་བསྟུན་མཁས་བྱེད་དགོས་ཡ་དེ་བྱས་པ་ཡིན་ན། ཨ་ནི་གཉེན་སྒྲིག་བྱས་པ་དེ་ལམ་འགྲོ་ཡོང་ཡ་ལ་རེ་བ་ཞེ་དྲག་གི་ཆེ་བ་ཡོད་རེད་བསམ་གྱི་འདུག་ད་ཕར་ཕྱོགས་ལ་ཅིག་སྐད་ཆ་བཤད་པ་ཡིན་ན་སྐད་ཆ་དེ་སྙན་པོ་འཇམ་པོའི་ངོས་ནས་བཤད་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ཉན་སྙིང་འདོད་ཀྱི་རེད་པ། ཨ་ནི་བསྟུན་མཁས་བྱེད་དགོས་ཡ་ཅིག་བྱེད་མ་དགོས་ཡ་དེ་ཏོག་ཙམ་ཉུང་དུ་བཏང་། བྱེད་དགོས་ཡ་དེ་མང་དུ་བཏང་པ་ཡིན་ན་ད་གང་ལྟར་མང་ལྟར་ཚེ་རིང་པོ་བྱུང་ནས་ག་ཡ་གང་ཡ་ཡོད་མ་རེད། ཚེ་ཐུང་ཐུང་བྱུང་ན་ཡང་སྐྱིད་པོ་ཡོད་ཡ་དེ་དེ་བས་ཀྱང་གལ་ཆེ་བ་རེད་པ། སྐད་ཆ་བཤད་མ་ཐུབ། སོ་སོ་གོམ་པ་རྒྱབ་མ་ཐུབ། ཨམ་ཅོག་ཡང་མ་གོ་དེ་འདྲའི་ཡུན་རིང་པོ་དེ་ནས་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་དཀའ་ངལ་བཟོ་ཡ་གཅིག་པོ་རེད། ཐུང་ཐུང་ཡིན་ན་ཡང་སྐྱིད་པོ་བྱས་ནས་སྐྱིད་པོ་ཡོང་མ་ཡོང་ཕྱེད་ཀ་སོ་སོའི་ལག་པ་ལ་ཡོད་རེད་ཞུ་ཡ་ཡིན། ད་ངས་དེ་ཕྱེད་ཀ་སོ་སོའི་ལག་པ་ལ་ཡོད་རེད། དེ་འདྲ་བྱས་བྱས་ད་ངས་ཁྱེད་རང་ཚོ་ལ་ད་རིང་གཟའ་སྤེན་པ་རེད་པ། ད་འདི་གཟའ་སྤེན་པའི་ཆེད་དུ་ཡིན་ཡ། ད་རིང་དེ་རྒྱ་གར་ལ་གཟའ་པ་སངས་རེད། ཨ་ནི་སང་ཉིན་གཟའ་སྤེན་པ་རེད་པ། ད་ཁྱེད་རང་ཚོ་གུང་སེང་གཟའ་སྤེན་པ་ལ་གུང་སེང་ཡོད་པ་རེད། ཨ་ནི་ཨ་བ་ཚོས་མཉམ་དུ་རུག་རུག་བྱས་བྱས་གཟིམ་ཁང་ལ་ལྷོད་ལྷོད་བྱས་ནས་བཞུགས་ཀྱི་ཡོད་ཤག་བྱས་བྱས། ཨ་ནི་ངས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་དེ་འདྲ་བྱས་བྱས། གང་ལྟར་བོད་སྐད་གསན་ཡག་གི་གོ་སྐབས་ཡོང་གི་རེད་བསམ་བྱས་ངས་དེ་འདྲ་ཅི་འདྲ་མི་འདྲ་ཞུས་པ་ཡིན། ཨ་ནི་འདི་ང་བསྡད་ས་འདི་རེད། སྐྱིད་པོ་ཞེ་དྲག་རེད་དེ། ངའི་ཁང་པ་འདི་མཐའ་མ་རེད། འདི་ནས་ཕར་ཁང་པ་ཡོད་མ་རེད། འདི་ནས་ཕར་ཤིང་ནགས་རེད། ད་ཤིང་ནགས་འདི་ནང་ལ་ཤ་བ་དང་རི་ཕག་དང་འདི་འདྲ་ཡོང་གི་རེད། འདི་ཁང་པའི་འགྲམ་འགྲམ་འདི་བ་ལ་ཡོང་གི་རེད། ཨ་ནི་ས་ཆ་ཉི་མ་ཤར་ན་སྐྱིད་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ཉི་མ་ཤར་ཡ་འདི་དཔེ་དཀོན་པར་ད་རིང་ཉི་མ་མང་པོའི་ཆེད་ལ་ཉི་མ་ཤར་སོང་། བྱས་ཙང་ངས་ཁྱེད་རང་ཚོ་ལ་ངའི་ཁང་པ་ཡོད་སའི་ཡུལ་ལྗོངས་འདི་ཚོ་ཁྱེད་རང་ཚོ་ལ་སྤྱན་འབུལ་ཞུས་པ་ཡིན། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། ཨ་ནི་འདི་འདྲའི་ཡང་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་བཀའ་མོལ་འདི་འདྲ་འདུག་དགོངས་ན་ཁྱེད་རང་ཚོས་ད་གད་མོ་བྲོ་པོ་ཡོད་ན་འདྲ། གང་ལྟར་ཡང་སྙིང་དོན་གཅིག་འདུག་དགོངས་ན་འདྲ། ག་རེ་ཡིན་ན་ཡང་ཁྱེད་རང་མཉེས་པོ་བྱུང་ན་འདི་གཞན་དག་ལ་བརྒྱུད་སྐུལ་གནང་རོགས་གནང་། དེ་འདྲ་གནང་པ་ཡིན་ན་ཡང་ཁོ་རང་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཅིག་རག་གི་རེད། དེ་མཉམ་དུ་ཡང་ བསམ་བློ་གསར་པ་བཏང་ཡ་གོ་སྐབས་ཡང་ཡོང་མ་སྲིད་པ་མ་རེད། དེ་འདྲ་བྱས་བྱས་ཨ་ནི་ལེ་ཚན་འདི་དེ་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་པ་ལ་ཐུགས་རྗེ་གནང་།